རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་ལས་རིམ་ལ། ༸གོང་ས་མཆོག་གི་སྐུའི་གཅེན་པོ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་དམ་པ་དེ་ཉིད་ཀྱི་སྐུ་ཚེ་ཧྲིལ་བོ་བོད་དོན་འཐབ་རྩོད་དང་བོད་རྒྱའི་འབྲེལ་མཐུད་ལ་བཏང་ནས། རྒྱ་ནག་གི་འགོ་ཁྲིད་ཚོ་ཐུག་འཕྲད། རྡ་རམ་ས་ལ་དང་པེ་ཅིང་གི་བར་དུ་འབྲེལ་བ་བྱུང་ནས་ཕན་ཐོགས་ཅི་བྱུང་། མ་འོངས་པའི་བོད་རྒྱའི་འབྲེལ་མོལ་གྱི་ཁ་ཕྱོགས་སོགས་ལ་བཅར་འདྲི་ཁག་ཅིག་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན། བོད་དང་རྒྱ་ནག་གི་གནད་དོན་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་དང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཕེབས་ཡོད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་དམ་པ་དེ་ཉིད་ལ་མཚོན་པ་ཡིན་ན། དགུང་ལོ་97བཞུགས་པའི་རིང་དུ་ཕྱོགས་གཅིག་ནས་བོད་དོན་འཐབ་རྩོད་དང་། ཡང་ཕྱོགས་གཅིག་ནས་ཅིག་བོད་པ་ན་གཞོན་ཚོ་དང་ལྷག་པར་དུ་ཤེས་ཡོན་ཅན་ཚོ་ནི་ཐུག་འཕྲད་བྱས་ནས་ཅིག་བོད་རྒྱའི་འབྲེལ་མོལ་གྱི་སྐོར་ཡིན་ན་རེད། མ་འོངས་པའི་བོད་དོན་འཐབ་རྩོད་ཁ་ཕྱོགས་དེ་ཚོ་ཅིག་ལམ་སྟོན་འདྲ་དེ་འདྲ་ཅིག་བཀའ་སློབ་རབ་དང་རིམ་པ་ཅིག་གནང་ཡོད་རེད། དེ་འདྲ་སོང་ཙང་རྣམ་པ་གཉིས་ཆ་ཅིག་ད་བཀའ་ཟུར་དམ་པ་རྒྱ་ལོ་དོན་གྲུབ་དངོས་སུ་ཐུག་མྱོང་བ་དང་ཨ་ནི་བཀའ་མོལ་གནང་མྱོང་ཡོད་མཁན་དེ་འདྲ་མི་རེད། དང་པོ་དེ་ལ་ཟླ་བ་ཚེ་རིང་ལགས། ཁྱེད་རང་བཀའ་ཟུར་རྒྱ་ལོ་དོན་གྲུབ་དམ་པ་དེ་ཉིད་ཐོག་མ་དེ་ག་དུས་ཐུག་མྱོང་བ་ཡིན་ད། ཨ་ནི་ཁྱེད་རང་ད་ལྟ་ད་བག་ཆགས་ཟབ་ཤོས་དེ་ག་རེ་བཞག་འདུག་ད་དེ་ཐོག་མ་ཐུག་ཡ་དེ་ག་རེ་རེད་ཟེར་ན། 1992ལ་རྒྱ་གར་ལ་དེ་ནས་གསར་པ་ཡོང་བ་ཡིན། གསར་པ་ཡོང་དུས་དེ་དུས་ཐོག་མ་ང་ཚོ་ད་སྣེ་ལེན་ཁང་བསྡད་དུས། ལྷ་མོ་ཚེ་རིང་ལགས་བརྒྱུད་དེ་ང་ཚོ་དེ་ནས་འབྲེལ་བ་བྱུང་བ་རེད། ལྷ་མོ་ཚེ་རིང་དེ་ནས་སྔོན་མ་བོད་ཕྱི་ནང་གི་དེ་ལས་འགུལ་མང་པོ་ཐོག་ལ་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱིས་ཕྱག་ལས་གནང་བ་དེ་ཚོ་ངོ་སྤྲོད་འདྲ་དེ་འདྲ་གནང་སོང་། དེ་རྗེས་དེ་ནས་གཞུང་ཞབས་ཀྱི་ཡིག་ཚད་བཏང་དེ་འདྲ་བྱས་འདུག་དེ་ནས་ང་ཚོ་ད་གསལ་བོ་ཤེས་ཡ་གཅིག་ལ། སྐབས་དེ་དུས་བོད་གཞུང་ལ་དེ་བོད་ནས་གསར་འབྱོར་ཡོང་མཁན་དེ་ཚོ་ཡིག་ཚད་བཏང་ཡ་དེ་དེ་སྔོན་དེ་འདྲ་བྱུང་ཡོད་མི་འདུག་དེ་ནས་དེ་ཡིག་ཚད་བཏང་ཡ་དེ་ང་ཚོ་ཨང་དང་པོ་རེད། དེ་མ་དེ་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱིས་དེ་ནས་ཚང་མ་ལ་ཡིག་ཚད་བཏང་དགོས་ཟེར་ཡ་དང་། དེ་ནས་གནས་རིམ་མཐོན་པོ་སྤྲད་པ་དེ་ཚོ་ཚང་མ་སྐུ་ངོ་གནང་བ་རེད་ཟེར་ནས། ད་ང་ཚོ་ད་ལམ་ཡོང་དུས་དེ་གོ་བསྡད་ཀྱི་འདུག་ག་རེ་ཟེར་ན་བོད་ནས་གསར་པ་ཡོང་བ་རེད། ཕ་དེ་ཚ་ལོ་ནུ་གཞོན་ཞེ་དྲག་འགོ་ཚུགས་ཡོད་མ་རེད་དེ་སྐད་ཆ་དེ་གོ་འོང་དེ་ཚོར་བ་ཤུགས་ཆེན་པོ་ཅིག་སྟེར་སོང་། དེ་རྗེས་ནས་སྐུ་ངོ་མཇལ་འདུག་དེ་ད་ཐེངས་མང་པོ་ཅིག་མཇལ་མྱོང་། མཇལ་འདུག་དེ་ནས་རྒྱ་ནག་དང་རྒྱལ་སྤྱིའི་གི་ཆབ་སྲིད་དང་དེ་ཚོ་བཤད་འདུག་སྐུ་ངོ་གི་ག་དུས་ཡིན་ན་བོད་ཀྱི་ལས་དབང་དེ་དང་རྒྱལ་སྤྱིའི་གི་འགྱུར་འགྲོས་དང་དེ་ཚོ་ལ་བསྟུན་ནས་དེ་ནས་འགྲོ་དགོས་ལ་དེ་འདྲ་གི་ལམ་སྟོན་མང་པོ་ཅིག་གནང་སོང་། དེ་ང་རང་གི་ཚོར་བ་ནང་ལ་ཅིག་ག་རེ་ཟེར་ན། སྤྱིར་བཏང་ང་ཚོ་བོད་པའི་གི་ནང་ཁུལ་སྐད་ཆ་བཤད་དུས་སྐུ་ངོ་དེ་གི་རྒྱལ་སྤྱིའི་གནས་སྟངས་ལ་ཞེ་པོ་ཅིག་དོ་སྣང་དང་། དེ་རྒྱ་ནག་ནང་ལ་འགྱུར་བ་ག་རེ་འགྲོ་དེ་ཚོ་དོ་སྣང་དམིགས་བསལ་བྱས་བསྡད་པ། དེ་གི་ཐོག་ནས་དེ་ང་རང་ཚོར་བ་དམིགས་བསལ་ཅིག་སྟེར་སོང་ལགས། ལགས་སོ། དེ་ནས་ཀུན་དགའ་ལགས། ད་ཁྱེད་རང་ཨ་ནི་ད་བཀའ་ཟུར་དམ་པ་རྒྱ་ལོ་དོན་གྲུབ་དངོས་སུ་མཇལ་མྱོང་ཡོད་མེད་མི་གཅིག་རེད། ཨ་ནི་ཁྱེད་རང་ཅིག་གིས་ད་ཐོག་མ་དེ་ག་དུས་ཐུག་པ་ཡིན་ན། ཨ་ནི་ཅིག་ད་བག་ཆགས་ཟབ་ཤོས་དེ་ཁྱེད་རང་ག་རེ་བཞག་འདུག་ལགས་རེད། ང་དེ་དུས་བདེ་སྲུང་ལ་ཡོད་པའི་སྐབས་དེ་སྐུ་ངོ་བཀའ་ཤག་ནང་ལ་ཡར་ཕེབས་པ་རེད། དེ་བྱེད་དུས་སྐུ་ངོ་སྐབས་སྐབས་ལ་ཡར་དེ་བ་ཞོགས་བྱུང་གནང་བ་བདེ་སྲུང་ལས་ཁུངས་ལ་ཕེབས་ཀྱི་རེད། ཕེབས་བྱས་བྱས་ད་ང་ཚོ་སྐབས་དེ་དུས་ག་རེ་ཟེར་ན་རྒྱ་སྐད་རྒྱ་ཡིག་གི་ལས་ཀ་དང་འབྲེལ་བ་ཆགས་ཡོད་པ་དང་། བོད་ནང་གི་གནས་ཚུལ་འབྲེལ་བ་ཆགས་ཡོད་པ། ལྷག་པར་དུ་ང་ཚོས་དེ་དུས་རླུང་འཕྲིན་དང་དེ་འདྲས་ཉན་བྱས་རྒྱ་ནག་གི་གནས་ཚུལ་ལ་ཡང་དོ་སྣང་བྱེད་ཡག་གི་ལས་འགན་དེ་ང་ཚོ་གནང་བཞག་ཡོད་རེད། དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྐུ་ངོ་ཕེབས་བྱས་ད་རྒྱ་མིས་ག་རེ་བཤད་འདུག་འདི་ལ་ཡང་ཕྱི་རྒྱལ་གཞུང་གཞན་དག་གི་བསམ་ཚུལ་རོ་ག་རེ་འདུག་ཨ་ནི་གཞན་དག་ལྷ་སའི་རླུང་འཕྲིན་ནང་ནས་ཨ་ནི་དེ་ཤག་ག་རེ་བཤད་ཀྱི་འདུག་ངས་འདི་འདྲས་ཅིག་གོ་བྱུང་ཟེར་བྱས་འདི་འདྲས་ཀྱི་རྐྱང་རྐྱང་ལ་ཡང་བཀའ་འདྲི་གནང་ཡ་ལ་ཡང་སྐུ་ངོ་ཞེ་པོ་ཅིག་གིས་ཐུགས་དགྱེས་པོ་དང་ཡང་སེ་ཕེབས་ཀྱི་རེད། སྐབས་རེ་ང་ཚོ་ཡར་བཀའ་འགུག་གནང་གི་རེད། བྱས་ཙང་འདི་འདྲས་ཡིན་དུས་ང་ཚོ་སྐབས་དེ་དུས་དངོས་སུ་བཀའ་མོལ་ཞུས་རྗེས་བྱུང་བའི་བག་ཆགས་ཟབ་ཤོས་རེད་པ་འདི་ད་སྐུའི་གཅེན་པོ་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱིས་ཨ་ནི་ག་རེ་ཟེར་ན་དགུང་གྲངས་ཅིག་1952ཙམ་ནས་ཕྱག་ལས་གནང་བའི་ལོ་རྒྱུས་དེ་ཚོ་ང་ཚོས་དེ་དུས་ཤེས་ཀྱི་ཡོད་མ་རེད། ཡིན་ནའི་གོ་བསྡད་ཡོད་རེད། ད་དངོས་སུ་མཇལ་བྱས་བཀའ་མོལ་ཞུས་པའི་སྐབས་ལ་བག་ཆགས་ཟབ་ཤོས་དེ་ག་རེ་རེད་ཟེར་ན། ཨོ་སྐུ་ངོ་འདི་གཞན་དང་མ་འདྲ་བ་ཨ་ནི་རྒྱ་ནག་གི་གནད་དོན་ལ་ཡང་ཐུགས་སྣང་ཆེན་པོ་གནང་གི་ཡོད་པ། ཨ་ནི་འདིའི་སྒང་ལ་ཡང་རྒྱ་སྐད་རྒྱ་ཡིག་མཁྱེན་གྱི་ཡོད་པའི་རྒྱུ་མཚན་གྱིས་མེད་འགྲོ། ཐུགས་སྣང་གནང་སའི་ནང་ནས་ཨ་ནི་རྒྱ་ནག་རྒྱ་མིས་ག་རེ་བཤད་འདུག་ཟེར་ཡ་དེ་ཞེ་པོ་ཅིག་ཡོད་དུས་བསམ་བློའི་ནང་ལ་ཡང་ཨོ་ད་བཀའ་ཤག་ནང་ལོགས་བཀའ་བློན་གནང་མཁན་གཅིག་གིས་འདི་འདྲས་ཀྱི་རྒྱ་ནག་ལ་ཡང་ཐུགས་སྣང་ཆེན་པོ་འདུག་བསམ་པའི་འདི་ཚོར་སྣང་འདི་ཧ་ཅང་གི་ཤུགས་ཆེན་པོ་བྱུང་བ་དང་ཆབས་ཅིག་ཏུ་ཨ་ནི་མི་རྒན་པའི་ལོ་རྒྱུས་ཉན་བསྡད་དུས་སྐུ་ངོ་འདི་ད་སོ་སོའི་དགུང་ལོ་24ཙམ་ནས་ཨ་ནི་བོད་སྤྱི་པའི་དོན་དག་ལ་ཕྱག་ལས་གནང་མཁན་རེད་བསམ་པའི་འདི་བག་ཆགས་འདི་སྐབས་དེ་དུས་ཟབ་མོ་བྱུང་སོང་། ལགས་སོ། དེ་ནས་ད་ཟླ་བ་ཚེ་རིང་ལགས། ད་ཅིག་1979ནས་ཨ་ནི་ད་སྐུ་ངོ་རྒྱ་ལོ་དོན་གྲུབ་ད་པེ་ཅིང་ལ་ཕེབས་བྱས་རྡ་རམ་ས་ལ་དང་པེ་ཅིང་གི་འབྲེལ་བ་དེ་ཚུགས་པ་རེད། ད་འབྲེལ་བ་དེ་ཚུགས་ནས་བཟུང་སྟེ་ད་2010ཡས་མས་ཅིག་བར་དུ་ད་འབྲེལ་བ་དེ་ཅིག་མཚམས་མཚམས་ཆད་མཚམས་མཚམས་མཐུད་དེ་འདྲ་ཅིག་ནས་བྱུང་བ་རེད། ད་ད་ལྟ་ང་ཚོ་ཕྱི་མིག་ཅིག་བལྟས་པ་ཡིན་ན་1979ལོ་པེ་ཅིང་ནང་འབྲེལ་བ་བཙུགས་པ་དེ་གི་ཅིག་ བོད་དོན་ལ་ཅིག་ད་ཕན་ཐོགས་ཟེར་ན་རེད། གྲུབ་འབྲས་ཆེ་ཤོས་དེ་ད་ག་རེ་བྱུང་འདུག་གྲུབ་འབྲས་ཆེ་ཤོས་དེ་ཅི་སྟེ། བོད་ཕྱི་ནང་གཉིས་ཀྱི་འབྲེལ་བ་དེ་ཆགས་ཐུབ་པ་རེད། དེའི་འབྲེལ་བ་དེ་བརྒྱུད་ནས་དེ་ནས་རྒྱ་ནག་ལ་སྐད་ཆ་བཤད་ནས་བོད་ཕྱི་ལོགས་བོད་མི་ཚོ་བོད་ནང་ལ་ལྟ་སྐོར་འགྲོ་ཡ་དང་། དེ་ནང་བཞིན་བོད་ནང་གི་བོད་མི་སྐོར་ཅིག་ཀ་ཀ་པ་སི་ཁ་ནས་ཡོང་གི་རེད། ཀ་ཀ་གངས་རི་སྐོར་ནས་ཡོང་གི་ཡོད་རེད། གང་ལྟར་བོད་མི་སྟོང་ཕྲག་མང་པོ་དེ་བཙན་བྱོལ་ནང་ལ་ལོ་རེར་སྟོང་ཕྲག་མང་པོ་ཡོང་ནས་དེ་བོད་ཕྱི་ནང་གཉིས་ལ་ཕན་ཚུན་བར་ལ་འབྲེལ་བ་ཆགས་ཡ། དེ་ནང་བཞིན་སློབ་གྲྭ་ནང་བོད་པ་མང་པོ་སློབ་སྦྱོང་བྱེད་ཐུབ་ཡ། ལྷག་པར་དུ་སངས་རྒྱས་ཀྱི་བསྟན་པ་དགོན་པ་དང་དེ་ཚོ་ནང་ལ་གྲྭ་པ་མང་པོ་ཡོང་ནས་སངས་རྒྱས་ཀྱི་བསྟན་པ་དེ་དེ་རྗེས་ནས་ད་ལོ་བཅུ་གྲངས་རྗེས་སུ་འཛམ་བུ་གླིང་ལ་འགྲོ་ཐུབ་ཡ། དེའི་གཞི་རྩ་དེ་དེ་ནས་བཙུགས་ཐུབ་ཡ། བོད་ནང་དེ་ནས་སངས་རྒྱས་བསྟན་པ་དེ་ཅིག་ག་རེ་ཐོག་བོད་པ་ཡིག་དེ་ཚོ་རྒྱ་གར་ལ་ཡོང་། རྒྱ་གར་ནས་ཆོས་དེ་ཚོ་སློབ་སྦྱོང་བྱས། དེ་ནས་ཕར་འགྲོ། བོད་ནང་ལ་ཆོས་སྤེལ་ཡ་དང་། དེ་ནང་བཞིན་རྒྱལ་སྤྱིའི་ནང་ལ་ཆོས་སྤེལ་ཡ། དེ་ནང་བཞིན་བོད་ཕྱི་ནང་གཉིས་ཕར་ཚུར་རྒྱུས་ལོན་ཡ་དང་འབྲེལ་བ་ཆགས་ཡ། དེ་གི་ཐོག་ནས་བོད་མི་ཚོ་ལ་ལྷག་པར་དུ་མ་འོངས་པ་ལ་དེ་སེམས་ཤུགས་དང་བློ་ཁོག་ཅིག་སྤྲད་ཐུབ་པ། ལྷག་པར་དུ་སོ་སོ་གི་གཞུང་དེ་རྡ་རམ་ས་ལ་ཡོད་བསྡད་པ་དེ་ཚོ་གི་ཕན་ཚུན་བར་ལ་ཅིག་ག་རེ་ཟེར་རོགས། ལོ་མང་པོ་ལ་མ་ཐུག་པ་མ་འུ་ཁ་བྲལ་བ་ནང་བཞིན་གྱི་དེ་འདྲའི་འབྲེལ་བ་ཆགས་ནས་བོད་ཕྱི་ནང་ཚང་མ་ལ་སེམས་ཤུགས་དང་བློ་སྤོབས་སྤྲད་ཐུབ་པ་དེ་ངས་བསམ་དུས་གྲུབ་འབྲས་ཆེ་ཤོས་ཅིག་རེད་བསམ་འདུག་རེད། ད་ང་ཚོ་ཅིག་མི་མང་འདྲ་དེ་འདྲ་ག་དེ་རིང་གི་ལས་རིམ་དེ་ཅིག་ད་བསམ་ཚུལ་འདྲ་དྲི་བ་ར་དེ་འདྲ་14་འདུག་ཡིན་ན་ང་ཚོ་དེ་རིང་ད་འདྲ་བརྗོད་གཞི་དང་འབྲེལ་བ་ཡོད་དོན་ཚན་གཉིས་ཅིག་དང་མུ་མཐུད་ནས་ཟླ་བ་ཚེ་རིང་ལགས་ཡིན། དེ་ནས་འདི་ཨ་མཆོག་བློ་བཟང་ཟེར་མཁན་ཅིག་གིས་ཨ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་79་ལོ་ཨ་ནི་པེ་ཅིན་ལ་ཕེབས་ནས་ཨ་ནི་ཏེང་ཞའོ་ཕིང་བཀའ་མོལ་གནང་ནས་ཨ་ནི་པཎ་ཆེན་རིན་པོ་ཆེ་དང་ཨ་ནི་འབའ་བ་ཕུན་ཚོགས་དབང་རྒྱལ་འདི་ཚོ་བེད་དུ་ཅིག་ད་བཟང་བཙོན་ལྟ་བུའི་འོག་ནས་ཅིག་གློད་གྲོལ་ཐོབ་པ་ཨ་ནི་གནས་སྟངས་ཡག་རུ་ཕྱིན་པ་རེད་ཟེར་སྐད་ཆ་གོ་བ་འདུག་དེ་དངོས་གནས་རེད་པས་ཟེར་གྱི་འདུག་ད་དེ་འདྲ་རང་ཡིན་ན་ག་རེ་ཟེར་ན་པཎ་ཆེན་རིན་པོ་ཆེ་བཙོན་ཁང་ནས་གློད་ཡ་དེ་སྐུ་ངོ་ངའི་དྲན་པ་ལ་བྱས་པ་ན་སྐུ་ངོ་དེ་ཏེང་ཞའོ་ཕིང་དང་ཐུག་ཡ་སྔོན་ཙམ་ཅིག་རེད། ད་རྒྱ་ལོ་དོན་གྲུབ་དེ་ཏན་ཏན་ཡིན། མ་རེད་དེ། འབའ་བ་ཕུན་ཚོགས་དབང་རྒྱལ་དེ་ཏན་ཏན་ཡིན་ས་རེད། འོན་ཀྱང་པཎ་ཆེན་རིན་པོ་ཆེ་དེ་ཕལ་ཆེར་དེ་སྔོན་ཙམ་གློད་ཡོད་རེད། འོན་ཀྱང་ད་དབང་ཆ་བཟུང་ཡ་དང་དེ་ཚོ་ཐོག་ལ་རྗེས་ནས་རེད་མ་གཏོགས། ཐ་ན་ཁོ་ཞྭ་མོ་སྤོ་ཡ་ཟེར་ན་མི་འདུག་ནག་ཉེས་ཚང་མ་གཙང་མ་བཟོ་ཡ་དེ་1987 88 89 དེ་འདྲའི་བོད་ནང་ལྷ་ས་ཟིན་ངོ་རྒོལ་དང་དེ་ཚོ་བྱུང་ཚར་དུ་བྱུང་བ་རེད། འོན་ཀྱང་བཙོན་ཁང་ནས་གློད་ཡ་དེ་སྔོན་ལ་ཡིན་བསམ་སོང་། འོན་ཀྱང་འབའ་བ་ཕུན་ཚོགས་དབང་རྒྱལ་དེ་ཕལ་ཆེར་100%སྐུ་ངོ་རྒྱ་ལོ་དོན་གྲུབ་དེ་ནས་དེ་དམིགས་བསལ་གྱི་ཏེང་ཞའོ་ཕིང་དང་རྒྱ་ནག་གཞུང་ལ་ཞུས་ནས་དེ་ནས་གློད་པ་ཡིན་པ་དེ་འབའ་བ་ཕུན་ཚོགས་དབང་རྒྱལ་ཁོ་རང་གི་ལོ་རྒྱུས་དང་དེ་ཚོ་ནང་ལ་ད་ག་རང་བྲིས་འདུག་ཨ་ལགས། རེད། ལགས་སོ། དེ་ནས་ཀུན་དགའ་ལགས་ད་1979་ལོ་ཨ་ནི་ཡོངས་གྲགས་ཀྱི་ག་རེ་ཟེར་གྱི་ཡོད་ན་སྐུ་ངོ་རྒྱ་ལོ་དོན་གྲུབ་རྒྱ་ནག་ཕེབས་བྱས་ཨ་ནི་ཏེང་ཞའོ་ཕིང་གིས་བོད་རང་བཙན་མ་ཡིན་པའི་ང་ཚོ་ག་རེ་ཡིན་ན་དེ་བཤད་ཆོག་གི་རེད། གྲོས་མོལ་བྱེད་ཆོག་གི་རེད། སྐད་ཆ་དེ་བཤད་ཡོད་རེད་ཟེར་གོ་ཡ་ཅིག་ཡོད་རེད། དེ་ནས་ང་ཚོ་འདི་ད་དེ་རིང་གི་དྲི་བ་འདྲི་མཁན་ཕུན་ཚོགས་བཀྲ་ཤིས་ཟེར་མཁན་ཅིག་གིས་ཨ་ནི་ཏེང་ཞའོ་ཕིང་གིས་ཨ་ནི་རྒྱ་ནག་རང་བཙན་མ་ཡིན་པའི་ག་རེ་ཡིན་ན་ང་ཚོ་གྲོས་བསྡུར་བྱེད་ཆོག་གི་རེད་ཟེར་སྐད་ཆ་དེ་དྲིས་ཡོད་རེད་ཟེར་གི་འདུག་ཨ་ནི་དེ་ཡིག་ཐོག་ཡོད་རེད་ཡོད་མ་རེད། ཡིག་ཐོག་མེད་པ་ཡིན་ན་ང་ཚོ་དེ་ད་གཞི་འཛིན་ས་དེ་ག་བ་འཛིན་གི་ཡོད་རེད་དེ་འདྲ་དྲི་བ་ཅིག་འདུག་ཨ་ནི་ད་དོན་དམ་པ་79་ལོ་ཏེང་ཞའོ་ཕིང་དང་སྐུ་ངོ་རྒྱ་ལོ་དོན་གྲུབ་གཉིས་ཀྱིས་ད་དྲི་བ་བཀའ་མོལ་གཙོ་བོ་དེ་ག་རེ་གནང་ཡོད་རེད། ཀུན་དགའ་ལགས། ད་སྐབས་དེ་དུས་ལའང་སྐབས་དེ་དུས་1979་ལོ་ལ་ཕེབས་ཡ་དེ་59་ལོ་ལ་ཡ་བོད་ས་ཡོངས་རྫོགས་ཤོར་ནས་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཚབ་མཚན་ཐོག་གཅིག་རྒྱ་ནག་ལ་ཕེབས་པ་དེ་དང་པོ་ཆགས་བསྡད་ཡོད་རེད། ད་དེའི་སྐབས་དེ་དུས་ག་རེ་ཟེར་ན་ཏེང་ཞའོ་ཕིང་གིས་ཨ་ནི་རང་བཙན་མ་རྩོད་པ་ཡིན་ན་དོན་དག་གཞན་དག་ག་རེ་ཡིན་ནའི་བཀའ་མོལ་བྱེད་ཆོག་གི་རེད་ཟེར་ཏེ་ད་ལྟ་ང་ཚོ་བོད་རྒྱ་ཞི་མོལ་གྱི་ད་རྨང་གཞི་ར་བ་འདི་ཆགས་བསྡད་ཡོད་རེད། དེའི་སྐབས་ལ་བཀའ་མོལ་དེ་གནང་པའི་སྐབས་དེ་ལ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐབས་དེའི་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་ལ་གོ་བསྡུར་ཞུས་ནས་མ་འོངས་པར་ང་ཚོ་གོ་སྐབས་ཅིག་བྱུང་བ་ཡིན་ན་ཨ་ནི་ག་རེ་ཟེར་ན་ང་ཚོ་དེ་འདྲས་ཅིག་བྱེད་ཀྱི་ཡིན་ཟེར་ད་བསམ་བློ་ཡོད་བསྡད་དུས་ཨ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ལ་ཡ་ད་ལྟ་ཧོང་ཀོང་ལ་ཡོད་པའི་ཤིན་ཧྭ་གསར་ཁང་གིས་གནས་ཚུལ་སྙན་སེང་ཞུ་དུས་ཨ་ནི་སྐུ་མདུན་ལ་ཡ་ཞུས་པའི་སྐབས་ལ་ཨ་ནི་འགྲོ་འགྱངས་བྱེད་བཀའ་གནང་རྗེས་ཨ་ནི་ཕ་གིའི་སྐབས་དེ་དུས་བཀའ་མོལ་གནང་ཡོད་རེད། ད་དེ་ཡིག་ཐོག་ལ་ཡོད་རེད་མ་རེད་ཟེར་ཡས་དེ་སྐད་ཆ་དེ་ག་ནས་སླེབས་ཀྱི་ཡོད་རེད་ཟེར་ན། ངས་དྲན་པ་བྱས་ན་2008་ལོ་ལ་ཡིན་པ་ཡོད། ག་རེ་ཟེར་ན་རྒྱ་ནག་ལ་ཡང་སྐབས་དེ་དུས་ཀྱི་འཐབ་ཕྱོགས་གཅིག་གྱུར་ཁང་གི་རྒྱུན་ལས་བློན་ཆེན་གཞོན་པ་ཀྲུའུ་ཝེ་ཆུན་གྱིས་རྒྱལ་སྤྱིའི་གསར་འགོད་ལྷན་ཚོགས་ཅིག་གི་ཐོག་ལ་ཡང་ཨ་ནི་བོད་སྐོར་ལ་ཡང་གསར་འགོད་ལྷན་ཚོགས་བྱས་པའི་སྐབས་ལ་ཡང་ཉི་ཧོང་གི་གསར་འགོད་པ་ཅིག་དེའི་སྐོར་སྐད་ཆ་དྲིས་པ་རེད། དེའི་སྐོར་སྐད་ཆ་དྲིས་དུས་ཀྲུའུ་ཝེ་ཆུན་གྱིས་དེ་མ་རེད། རྫུན་མ་རེད། དེ་འདྲ་ལབ་ཡོད་མ་རེད་བྱས་རྗེས་ཨ་ནི་འདི་བཙན་བྱོལ་ནང་སླེབས་རྗེས་ད་འདི་ཡིག་ཐོག་ཡོད་མ་རེད། བདེན་པ་རེད་མ་རེད་འདི་སྐད་ཆ་བྱུང་བ་རེད། དེ་འདྲའི་གནས་ཚུལ་བྱུང་བཞིན་པའི་སྐབས་དེ་ལ་ཡ་དེ་དུས་ངས་དྲན་པ་ཅིག་ལ་ཡ་རྡ་རམ་ས་ལ་ལ་ཡ་དམིགས་བསལ་ཚོགས་ཆེན་ཐེངས་དང་པོ་དེ་ཚོགས་ཡོད་རེད། 2008་ཀྱི་སྤྱི་ཟླ་10་པ་རེད་11་ཅིག་རེད། དེའི་སྐབས་ལ་ཡ་ད་རྒྱ་ནག་གིས་དེ་འདྲ་ལབ་ཡོད་དུས་དངོས་ཡོད་གནས་ཚུལ་དེ་གསེད་བཀྲོལ་བྱེད་ཡ་དེ་ཨ་ནི་བོད་མིའི་སྒྲིག་འཛུགས་ལ་འགན་ཡོད་ཙང་ཨ་ནི་སྐབས་དེ་དུས་སྐུ་ངོ་གསང་བ་ཆེན་མོ་ད་ལྟ་ཞིང་གཤེགས་དམ་པ་འདི་དང་ ཨ་ནི་སྐུ་ངོ་འཇུ་ཆེན་ཐུབ་བསྟན་རྣམ་རྒྱལ་ཞིང་གཤེགས་དམ་པ་འདི་གཉིས་ཀྱིས་ཨ་ནི་བཀའ་ཤག་གི་ཚོགས་ཁང་ནང་ལོགས་ལ་ཡ་གསར་འགོད་པ་བསྐོངས་བྱས་ཨ་ནི་འདིའི་ཐོག་ལ་ཡ་གསལ་བཤད་གནང་ཡོད་རེད། སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ང་འདི་ལབ་སོང་གསུངས་ཡོད་རེད། སྔོན་མ་སྐུ་ངོ་འཇུ་ཆེན་རྒྱ་ནག་ལ་ཕེབས་པའི་སྐབས་ལ་ཡ་ཨ་ནི་ཏེང་ཞའོ་ཕིང་འདི་འདྲས་གསུངས་ཤག་ཟེར་བྱས་ཕར་ལབ་པའི་སྐབས་ལ་ཨ་ནི་སྐབས་དེའི་ཐུག་འཕྲད་བྱེད་སའི་རྒྱ་ནག་གཞུང་འདི་འདྲས་མ་རེད་ཟེར་ང་ཚོར་ལབ་མ་སོང་ཟེར་དེ་གཉིས་གཉིས་འདི་གསར་འགོད་ལ་ཡ་གསལ་བསྒྲགས་གནང་ཡོད་རེད། ད་དེའི་སྐབས་འདི་ལ་ཡ་དེའི་རྒྱབ་མདུན་ལྟ་བུ་ལ་ཡ་ཁོ་གཉིས་གཉིས་ཀྱིས་ཁོ་ན་གཉིས་ཀྱིས་དོ་བདག་རྒྱ་ནག་གི་དཔོན་རིགས་ཐུག་ནས་ག་རེ་བྱུང་བ་དེ་བཤད་པ་ཕུད་པའི་དེ་མིན་པ་ད་ཅིག་སྲིད་བློན་ལི་ཕང་ད་ག་ནང་ལྟར་རྒྱ་ནག་གི་གསར་ཁང་ཁག་ཨ་ནི་ད་ག་ནང་ལྟར་ཝ་ཤིང་ཏོན་བསྡད་མཁན་ལ་ཨ་རིའི་གཞུང་ཚབ་དེ་ཚོ་ཚང་མས་ཨ་ནི་ག་རེ་ཟེར་ན་དེའི་སྐོར་ལ་ཡ་བཤད་པ་དེ་རྒྱབ་ལྗོངས་དེ་ཕྱོགས་སྒྲིག་གནང་རྗེས་སྐབས་དེ་དུས་བཀའ་ཤག་གིས་གསར་འགོད་ལྷན་ཚོགས་ལ་བཀྲམ་ཡོད་རེད་ལ། དེའི་རྗེས་ལ་ཡ་ངས་ཤེས་རྟོགས་བྱུང་བ་ཡིན་ན་ད་ལྟ་ཨ་མི་རི་ཀའི་ནང་ལ་ཡོད་པའི་གྲོས་ཚོགས་ཀྱི་ཨ་ནི་དཔེ་མཛོད་ཁང་ནང་ལོགས་ལ་ཡ་ང་ཕོད་ཀྱི་གསུང་ཅིག་འདུག་ང་ཕོད་ཀྱི་གསུང་འདིའི་ནང་ལ་ཡ་བོད་དེ་རང་བཙན་ཡིན་མིན་གྱི་ལོ་རྒྱུས་བཤད་པའི་དེ་ནས་བཀའ་མོལ་འཕྲོས་བྱས་ང་ཕོད་ཀྱི་གསུང་འདིའི་ནང་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་ཀྲུང་དབྱང་གིས་ཀྱང་ཨ་ནི་ཏཱ་ལའི་བླ་མ་ལ་ཡ་བོད་རང་བཙན་མ་རྩོད་པ་ཡིན་ན་ག་རེ་ཡིན་ནའི་བྱེད་ཆོག་གི་རེད་ཅེས་ཀྲུང་དབྱང་གིས་གསུངས་ཡོད་རེད་ཅེས་འདི་འདྲས་བཀའ་གནང་རེད། བྱས་ཙང་དེ་ཡིན་དུས་དེ་ཡིག་ཐོག་ལ་ཡོད་ན་མེད་ན་གང་ལྟར་གསུངས་པ་དེ་དངོས་ཡོད་གནས་ཚུལ་རང་རེད། ད་ད་ལྟ་ག་རེ་སྐད་ཆ་གཉིས་ལྷག་གི་ཡོད་དུས་ང་ཚོའི་ཕྱོགས་ནས་བསམ་བློ་དེ་ག་རེ་བཏང་དགོས་རེད་ཟེར་ན། སྐུ་མདུན་ནས་འདི་བཀའ་གནང་གི་ཡོད་རེད། དོ་བདག་ཞིང་གཤེགས་བཀའ་ཟུར་རྣམ་པ་གཉིས་ཀས་འདི་བཀའ་གནང་གི་ཡོད་རེད། ཨ་ནི་ད་ག་ནང་ལྟར་གྱི་ང་ཕོད་ཀྱིས་འདི་གསུངས་ཡོད་དུས་ད་ཀྲུའུ་ཝེ་ཆུན་གྱིས་ལབ་འདི་ལ་ཡ་ཡིད་ཆེས་བྱེད་དགོས་རེད། ང་རང་ཚོའི་ཕྱོགས་ནས་ལབ་འདི་ལ་ཡིད་ཆེས་བྱེད་དགོས་རེད། འདི་རྣམ་པ་སོ་སོས་དགོངས་པ་བཞེས་ཡ་རེད། རེད་ལགས། ད་དེ་ནས་ཟླ་བ་ཚེ་རིང་ལགས། ད་ཅིག་རྒྱ་ནག་གི་ད་79ལོ་ཨ་ནི་ད་བོད་རྒྱ་འབྲེལ་བ་དེ་མཐུད་ཚར་བའི་རྗེས་ལ། 82ལོ་རེད། ད་82ལོ་ཨ་ནི་ཧུའུ་ཡའོ་པང་གིས་ཨ་ནི་ཏཱ་ལའི་བླ་མ་ཨ་ནི་ད་རྒྱ་ནག་ཕེབས་པ་ཡིན་ན་ཨ་ནི་ཕེབས་སྟངས་དེ་ཕེབས་ལུགས་ཕེབས་སྟངས་འདི་འདྲ་ཡིན་ཟེར་དོན་ཚན་ལྔ་ཅིག་ད་སྐུ་ངོ་བཀའ་ཟུར་རྒྱ་ལོ་དོན་གྲུབ་སྐོར་གྱི་བརྒྱུད་བྱས་ནས་བསྐུར་འདུག་ག་ཅིག་དོན་ཚན་ལྔ་ཆ་དེ་ཚོ་བཀའ་ཟུར་རྒྱ་ལོ་དོན་གྲུབ་དེབ་ནང་འཁོད་ཀྱི་འདུག་བཀའ་ཟུར་དམ་པ་འཇུ་ཆེན་ཐུབ་བསྟན་གྱི་དེབ་ཀྱི་ནང་འཁོད་ཀྱི་འདུག་དེ་ཚོ་ཅིག་བལྟས་པ་ན་རྒྱ་ནག་གཞུང་གིས་ཅིག་གོང་ས་མཆོག་སྐུ་སྒེར་གྱི་དོན་དག་དང་ཨ་ནི་ཅིག་བཙན་བྱོལ་སྤྱི་ཚོགས་ཀྱི་ཅིག་མཐོ་རིམ་མི་སྣ་གི་གནད་དོན་དེ་ཚོ་ཐག་གཅོད་བྱེད་ཡ་ཅིག་མ་གཏོགས་ཅིག་བོད་དོན་རྩ་བའི་ཆ་ནས་ཅིག་ཐག་གཅོད་བྱེད་ཡ་དེ་འདྲ་ཅིག་མི་འདུག་ག་དེ་ག་འདྲ་ཡིན་ན། སྤྱིར་བཏང་ཏེང་ཞའོ་ཕིང་། མའོ་ཙེ་ཏུང་ཤི་ཚར་ཏེང་ཞའོ་ཕིང་གིས་དེ་དབང་ཆ་བཟུང་ཚར་དུས་ཏེང་ཞའོ་ཕིང་རྒྱ་ནག་ནང་ལ་དེ་རིག་གནས་གསར་བརྗེ་ཆེན་པོ་དང་དེ་མིན་པ་གི་ག་རེ་ཟེར་གཡས་ཕྱོགས་པ་འགོག་ཡ་དང་གསུམ་འགོག་ལྔ་འགོག་ཟེར་ཡ་དང་དེ་ཆབ་སྲིད་ཀྱི་ལོ་རྒྱུས་ནང་གི་དོན་རྐྱེན་མང་པོ་ཅིག་ཁོ་རང་གིས་ག་རེ་ཟེར་རོགས་ཅིག་བཅའ་ལུགས་འདྲ་བྱས། དེ་ཚོ་ཚང་མ་གུ་ཡངས་བྱས། དེ་ཚོ་ཚང་མ་ལ་ནག་ཉེས་དེ་དཀའ་སེལ་བཏང་། དེ་ཚོ་བྱས་པ་རྐྱེན་གཅིག་གིས་རྒྱ་ནག་ནང་ལ་ཤུགས་རྐྱེན་ཞེ་པོ་ཅིག་ཐེབས་ཡོད་རེད། རྒྱ་ནག་ནང་ལ་མིང་གྲགས་ཡག་པོ་ཆགས་ཡོད་རེད། རྒྱ་ནག་ནང་ལ་མང་པོ་མིང་གྲགས་ཡག་པོ་ཆགས་དུས་ཏེང་ཞའོ་ཕིང་གི་སེམས་ཤུགས་ནང་ལ་ཅིག་དཀའ་ངལ་ཚང་མ་སེལ་ཡག་དེ་འདྲ་གི་ཅིག་འདུན་པ་ཅིག་འཛིན་ཡོད་ས་རེད། ད་རྒྱ་ནག་གི་དཔོན་རིགས་དང་དེ་ཚོ་ལ་དེ་ག་རེ་ཟེར་ཁོ་ཚོའི་ཡིག་ཆ་དང་དེ་ཚོ་བལྟས་པ་ཡིན་ན་སྐབས་དེ་དུས་སྐུ་མདུན་གྱི་གསུམ་བཅུའི་དུས་དྲན་ནང་ལ་ང་ཚོ་དེ་བོད་མི་ས་ཡ་དྲུག་གི་བདེ་སྡུག་ཆེད་དུ་ཡིན་མ་གཏོགས་དེ་མིན་ང་ཚོ་བྱེད་དགོས་ཡ་མེད། བོད་མི་ས་ཡ་དྲུག་བདེ་སྡུག་དེ་འགྲིག་སོང་བ་ཡིན་ན་དེ་ནས་ང་ཚོ་འགྲིག་ཡོད་ཟེར་བསྡད་པ་དང་དེ་ཚོ་སྐད་ཆ་གོ་དེ་རྒྱ་ནག་གཞུང་གིས་ཅིག་སྐུ་མདུན་གྱི་ད་ལྟའི་རང་དབང་དང་རང་བཙན་དང་རང་དབང་དང་དེ་ཚོ་སྐད་ཆ་མིན་པ། ག་རེ་ཟེར་རོགས་ཅིག་སྐྱིད་སྡུག་བདེ་སྡུག་ཟེར་ཡ་གཅིག་པོ་བཤད་འདུག་ཁོ་ཚོ་གི་བསམ་དུ་བདེ་སྡུག་ཟེར་ཡ་དེ་དཔལ་འབྱོར་གཅིག་པོ་འདྲ་ཅིག་དེ་འདྲའི་འདྲ་ཅིག་ངོས་འཛིན་བྱས་པ་ཅིག་ངས་དེ་འདྲ་ཚོར་བ་ཅིག་འདུག་གང་ལྟར། ང་ཚོ་དེ་སྐུ་ཚབ་ཚོགས་པ་དེ་དང་པོ་གཉིས་པ་འགྲོ་ཚར་ལ་ཉེ་ནས་ཧུའུ་ཡའོ་པང་ཁོ་རང་ཡང་བོད་ནང་ལ་འགྲོ་ནས་བོད་ནང་ལ་ཅིག་ཞིབ་འཇུག་རྣམ་པ་དང་དེ་ཁོ་ཁྱབ་བསྒྲགས་བྱས་འདུག་ཁྱབ་བསྒྲགས་བྱས་ཡ་ནང་དོན་ཚན་ལྔ་ཡོད་རེད། དོན་ཚན་ལྔ་ནང་ཚང་མ་ཡོང་མ་དེ་བོད་མིའི་ལྟོ་གོས་ག་རེ་ཟེར་རེད། བོད་པ་ལས་བཟོ་མང་གི་ཡིན། ཞིང་ཁ་ཁྲལ་མི་དགོས། ཅི་ཅི་ལྟོ་གོས་བཙལ་ཡ་ཡིན། རྒྱ་ནག་གཞུང་དཔལ་འབྱོར་སྤྲད་ཡ་ཡིན་ཟེར་ནས་མགོ་ནས་མཐའ་ལ་དཔལ་འབྱོར་རྐྱང་རྐྱང་བཤད་ཡ་དང་དེ་ནས་ཏཱ་ལའི་བླ་མ་ཚུར་ལོག་གི་རེད། འོན་ཀྱང་པེ་ཅིང་ལ་བསྡད་ན་ཡག་པོ་ཡོད་རེད་ཟེར་ནས་གང་ལྟར་ཁོ་ཚོ་གིས་ལས་སླ་བོ་སྒང་ནས་བོད་ཀྱི་གནས་ཚུལ་དེ་མེད་པ་བཟོ་ཡ་དང་། ག་རེ་ཟེར་རོགས་ཅིག་ཏེང་ཞའོ་ཕིང་གིས་ཁོ་རང་གིས་སྔོན་མ་ནས་དེ་རྒྱ་ནག་ནང་ལ་གྲུབ་འབྲས་མང་པོ་བྱུང་བསྡད་པ་དེ་ལ་བོད་ཐོག་ལ་ཡང་ཅིག་ཡོང་ཐུབ་པ་དེ་འདྲའི་རེ་བ་རྒྱག་གི་ཡོད་རེད་མ་གཏོགས་ང་ཚོ་བོད་མི་གི་བསམ་བདེ་བ་གིས་བོད་དེ་རང་དབང་ཐོབ་ཡ་དང་བོད་ཆོལ་ཁ་གསུམ་དུ་གཅིག་གྱུར་དང་བོད་མི་རིགས་དེ་སྐྱིད་སྡུག་མཉམ་མྱོང་དང་དེ་ནང་བཞིན་གྱི་དེ་རྒྱ་ནག་གཞུང་གི་རྩ་ཁྲིམས་དང་དེ་ཚོ་ནང་བཤད་བསྡད་པ་གི་རང་དབང་དང་དེ་ཚོ་ཐོབ་ཡ་རང་བཙན་མ་རྩོད་པ་ཡིན་རུང་ཁོ་ལོ་རྒྱུས་ཐོག་ལ་བོད་དུ་རང་བཙན་གྱི་རྣམ་པ་དེ་ག་རེ་ཟེར་དེ་ཁོ་ཀྱི་རྩ་འཛིན་བྱེད་ཡ་ནས་རྒྱ་ནག་གཞུང་གི་དེ་ལ་དེ་ལོ་རྒྱུས་ཐོག་ལ་རྒྱ་ནག་གི་ཆ་ཤས་རེད་ཟེར་ཁས་ལེན་མེད་པ་དེ་ཚོ་ཚང་མ་དེ་ཕན་ཚུན་བར་ལ་ག་རེ་ཟེར་ར་བརྡ་མ་འཕྲོད་ནས་ཟེར་དགོས་རེད། དེ་སྐོར་ལ་ད་གླེང་སློང་བྱེད་ཀྱི་ཡོད་མ་རེད། མ་གླེང་བ་ཡིན་ཙང་དེ་འདྲའི་ཚོར་བ་ཞིག་སླེབས་ཀྱང་མིན་འགྲོ་བསམ་བསམ་གྱི་འདུག་ལགས། རེད། ད་དེ་ནས་ད་བཀའ་ཟུར་རྒྱ་ལོ་དོན་གྲུབ་ཀྱི་དེབ་དེ་བལྟས་ཡོང་དུས་ཅིག་ད་ བོད་པའི་ངོས་ནས་ཅིག་གོ་སྐབས་དམ་འཛིན་བྱེད་མ་ཐུབ་པ་དང་དེ་ནས་གནད་འགག་འཛིན་མ་ཐུབ་པ་དེ་འདྲ་ཁ་ཤས་ཅིག་བྱུང་སོང་ཟེར། དེ་འདྲ་ཧ་ལས་པའི་ཅིག་ཕངས་པོ་གི་དེ་འདྲ་གི་དཔེ་དེ་དེབ་ཀྱི་ནང་བྲིས་ཡོང་གི་འདུག་ཀུན་དགའ་ལགས། ད་དེ་ནས་གཅིག་དེ་1988ལོ་ཡན་མིན་ཧྥུ་གི་ནས་ད་ང་ཚོ་བོད་རྒྱ་གྲོས་མོལ་བྱས་པ་ཡིན་ན་བོད་པའི་སྐུ་ཚབ་སུ་ཡོང་ན་ཁྱེད་རང་ཚོ་བདམས་ན་འགྲིག་གི་རེད། ཨ་ནི་གྲོས་མོལ་ག་བ་བྱེད་ཀྱི་ཡིན་ན་ས་ཆ་དེ་ཁྱེད་རང་ཚོ་བདམས་ན་འགྲིག་གི་རེད་ཟེར་ང་ཚོ་ཚུལ་དེ་འདྲ་ལབ་ཀྱི་འདུག་ཡིན་ན་ད་བཀའ་ཤག་གིས་ཨ་ནི་ཅིག་ད་བསམ་བློ་ཡག་པོ་མ་བཏང་ཡིན་ན་རེད། གང་ལྟར་ཅིག་བཀའ་ཤག་གི་ལྡི་ལི་དོན་གཅོད་བརྒྱུད་ནས་ཨ་ནི་ཅིག་རྒྱ་ནག་གི་གྲོས་བསྡུར་མ་བྱས་པ་བྱས་ནས་ཨ་ནི་89ལོ་སྤྱི་ཟླ་དང་པོའི་ཚེས་པ་15གི་ཉིན་མོ་བྱེད་ཀྱི་ཡིན་ཟེར་དུས་སྤེལ་ཏེ་ཐག་བཅད་པ་དེ་གི་ང་ཚོ་ཏོག་ཙམ་ཅིག་འགྲིག་མ་སོང་ཟེར་གྱི་འདུག་དེ་དངོས་གནས་ང་ཚོ་གོ་སྐབས་ཤོར་བ་ཅིག་རེད་པས། ཀུན་དགའ་ལགས། ད་ལགས་རེད། དེ་88ཀྱི་གནས་ཚུལ་ལ་ཡང་དེ་འདྲས་ཏན་ཏན་བྱུང་ཡོད་རེད། ད་ཡིན་ནའི་དེ་ཚོ་དེ་ག་རེ་ཟེར་ན་ད་ལོ་20 30འི་གོང་ལ་ཡང་ད་ལྟ་ཕར་ཕྱི་ཐེངས་ཀློག་པ་ཡིན་ན་ལོ་རྒྱུས་ཆགས་པ་རེད་པ། བྱས་ཙང་དེ་ལོ་རྒྱུས་ཟེར་ཡ་དེ་ལ་ཡང་མི་རེ་རེ་གི་འགྲེལ་བཤད་སྣ་ཚོགས་ཡོང་གི་རེད། བསམ་ཚུལ་མི་འདྲ་བ་ཡོང་ཆོག་གི་རེད་ལ་ཏན་ཏན་ཡོང་གི་རེད། ཡིན་ནའི་ང་ཚོ་ཆབ་སྲིད་ཀྱི་གནས་ཚུལ་ལ་ཡང་ལོ་རྒྱུས་དང་འབྲེལ་བྱས་བསམ་བློ་བཏང་བའི་སྐབས་ལ་ད་ལྟ་བལྟས་པ་ཡིན་ན། ཅིག་གོ་སྐབས་ཤོར་བསྡད་པའི་བཟོ་འདྲ་ཅིག་ག་རེ་ཟེར་ན་ད་ད་ལྟ་ཞེ་པོ་ཅིག་མཁྲེགས་པོ་ཆགས་བསྡད་ཡོད་རེད་པ། ཡིན་ནའི་ལས་ད་སྐབས་དེའི་སྐབས་ཀྱི་ཕྱག་ལས་གནང་མཁན་གྱི་མི་ཚོས་བལྟས་པ་ཡིན་ན་དེ་གཟབ་གཟབ་ཞེ་པོ་ཅིག་མ་བྱས་པ་ཡིན་ན་གནས་སྟངས་ག་འདྲ་རེ་ཆགས་ཡོང་བསམ་དུས་གོ་སྐབས་ལ་ཡང་མ་མཐོང་ར་བ། དེ་འདྲས་ཏན་ཏན་ཡོང་གི་རེད། བྱས་ཙང་དེ་ཡིན་དུས་དེ་གོ་སྐབས་ཤོར་བ་ཡིན་དེ་མིན་ཟེར་ཡ་དེ་ད་ལོ་རྒྱུས་ཀྱི་གནས་ཚུལ་ནས་ཐག་བཅད་ཡ་རེད། དེ་ཡིན་ནའི་ང་རང་སྒེར་གྱིས་བལྟས་པ་ཡིན་ན་དེ་འདྲས་ཀྱི་གོ་སྐབས་ཤོར་ཡོད་རེད་བསམ་བསམ་དེ་འདྲས་གས་དྲན་གྱི་མི་འདུག་ངས་ད་ལྟ་ཞུ་ཞུ་རེད། གནས་ཚུལ་ག་རེ་ཡིན་པ་ཡིན་ནའི་ལས་དེའི་ནང་ལ་ཡང་གོ་སྐབས་དང་ལྷག་པར་དུ་དེའི་ནང་ལ་ཡང་ཁོང་གཅིག་ག་རེ་བཀའ་གནང་ཡོད་རེད་ཟེར་ན། དཔེར་ན་པཎ་ཆེན་རིན་པོ་ཆེ་དགོངས་རྫོགས་མཆོད་འབུལ་སྐབས་ལ་སྐུ་མདུན་ཕེབས་ཡ་ཟེར་དེ་རེད། དེ་ཚོ་ཚང་མ་ལོག་དེ་ད་སྐབས་དེའི་གནས་སྟངས་ལ་ཡང་གཟིགས་བྱས་ལྟ་དགོས་ཀྱི་ཡོད་རེད་མ་གཏོགས་ད་ལྟ་བལྟས་པ་ཡིན་ན་གོ་སྐབས་ཤོར་བའི་བཟོ་འདྲ་ཞིག་ཡོད་ན་ཡང་ད་སྐབས་དེའི་གནས་སྟངས་རྒྱལ་སྤྱིའི་གནས་སྟངས་རྒྱ་ནག་ནང་གི་གནས་སྟངས་བོད་ནང་གི་གནས་སྟངས་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭའི་གནས་སྟངས་གང་ག་ལ་བསམ་བཏང་ཡོང་དུས་ཡང་ཕྱོགས་གཞན་དག་ཅིག་ནས་བལྟས་པ་ཡིན་ན་འདི་གོ་སྐབས་ཤོར་ཡོད་མ་རེད་ལབ་ནས་འདི་རྒྱུ་མཚན་ལྡན་པ་ཆགས་ཀྱི་ཡོད་རེད། རེད། ད་ཚེ་རིང་ལགས་ད་ད་ལྟ་དེ་དྲི་བ་འདི་མུ་མཐུད་ནས་དེ་ཅིག་ང་ཚོས་བརྗོད་པ་ཡིན་ན་གོང་འོག་དེབ་ཀྱི་ནང་ཅིག་པཎ་ཆེན་རིན་པོ་ཆེ་དགོངས་རྫོགས་པ་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་པ་དང་ཨ་ནི་ཏེང་ཞའོ་ཕིང་གི་དམིགས་ཡུལ་དངོས་གནས་དེ་ཅིག་ཏེང་ཞའོ་ཕིང་ཐུག་ཡ་རྒྱ་ནག་གི་འགོ་ཁྲིད་པ་དེ་རྙིང་པ་དེ་ཚོ་ཐུག་ཡ་གི་དེ་རེད། ད་བྱུང་མ་སོང་། ཨ་ནི་དེའི་རྗེས་ནས་ཡང་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་པའི་སྐབས་དགོངས་པ་རྫོགས་པའི་ཨ་ནི་ཡང་སྲིད་ངོས་འཛིན་གྱི་ཐད་ལ་ཡང་ཅིག་མཉམ་འབྲེལ་ཡག་པོ་ཅིག་བྱེད་ཡ་ཅིག་གྲ་སྒྲིག་བྱས་ནས་དེ་ཡོང་གི་ཡོད། ད་ཨ་ནི་དེ་བྱུང་མ་སོང་ཟེར་དེ་འདྲ་ཕངས་པོ་བྱེད་ཀྱི་འདུག་དངོས་གནས་ཅིག་པཎ་ཆེན་རིན་པོ་ཆེ་དགོངས་རྫོགས་དང་དེ་ནས་ཡང་ཡང་སྲིད་ངོས་འཛིན་ཐད་ནས་ཡང་བོད་པའི་ངོས་ནས་ཅིག་གོ་སྐབས་ཤོར་ར་སོར་ར་ཅིག་ཡིན་ནམ་ན་ཁྱེད་རང་གིས་བལྟས་ན། ད་དེ་གོ་སྐབས་དེ་ག་རེ་ཟེར་དགོས་རེད་ཟེར་བ་རེད། ད་ལྟ་ཀུན་དགའ་ལགས་གསུངས་དང་ནང་བཞིན་བོད་རྒྱ་ཞི་མོལ་བྱེད་ཡོང་བ་དང་བོད་རྒྱ་ཐག་བཅད་ཡ་བྱེད་བ། དེ་འདྲའི་གི་གོ་སྐབས་ཅིག་ཤོར་ཨེ་ཡོད་ན་བསམ་འདུག་ག་རེ་རེད་ཟེར་ན་སྐབས་དེ་དུས་རྒྱ་ནག་གཞུང་གི་ནང་ཁུལ་ཡིག་ཆ་ཡིན་ན་ར་རྒྱ་ནག་གཞུང་གི་བཤད་སྟངས་དང་ཁོ་ཚོ་གི་བང་སྒྲིག་སྟངས་དེ་ཚོ་ལ་བལྟས་པ་ཡིན་ན་གོང་ནས་ཞུས་པ་ནང་བཞིན་རྒྱ་ནག་གཞུང་གི་བོད་ཀྱི་གནས་ཚུལ་དེ་ཐག་བཅད་ཡ་དེ་དཔེར་ན་ནི་ང་ཚོ་བོད་པའི་གི་དེ་ལྟ་ལྟ་བུ་དང་བཅས་པའི་ཆོལ་ཁ་སོ་སོ་གཅིག་གྱུར་བོད་མི་ཚང་མ་སྐྱིད་སྡུག་མཉམ་མྱོང་རང་དབང་རང་སྐྱོང་ཐོབ་དགོས་ཡ་དང་དེ་ཚོ་སྐད་ཆ་བཤད་ཡ་དེ་རེད་མི་འདུག་ཨ། ཁོ་ག་རེ་ཟེར་ན་ཏཱ་ལའི་བླ་མ་ཚུར་ཡོང་གོ་གནས་ཅིག་སྤྲད། ཏཱ་ལའི་བླ་མ་ཉེ་འཁོར་གི་མི་དེ་ཚོ་ལ་གོ་གནས་ཅིག་སྤྲད། དེ་བོད་ཀྱི་གནས་ཚུལ་དེ་ད་མེད་པར་འགྲོ་བ་དེ་འདྲ་གི་ཅིག་རེད་འདུག་དེ་འདྲ་བྱེད་དུས་དེ་ཚོ་ཐོག་སྐད་ཆ་བཤད་པ་ཡིན་ན་ང་ཚོ་འགྲོ་ཐུབ་པ་ཡིན་རུང་འགྲོ་མ་ཐུབ་པ་ཡིན་རུང་དོན་དག་སུ་འགྲོ་ཡ་སུ་ཁག་པོ་རེད་བ། འོན་ཀྱང་ཕྱོགས་ཀྱི་ཡིན་པ་བྱས་ནས་བཤད་ནས་རྒྱ་ནག་གི་དཔོན་ར་དཔོན་རིགས་མཐོ་བ་དཔོན་ར་དེ་ཏེང་ཞའོ་ཕིང་དང་ཐུག་ཡ་ཡིན་མིན་ན་དཔོན་རིགས་དེ་ཚོར་ཐུག་ཡ་གོ་སྐབས་དེ་ཤོར་ཡོད་རེད་ཟེར་ན་གཅིག་བྱས་ན་ཤོར་ཡོད་སྲིད་ཡ་རེད། ག་རེ་རེད་ཟེར་ནས་དེ་དུས་ག་ཚོད་ཅིག་ཐུག་ཐུབ་པ་ཡིན་ན་ཡང་བོད་པའི་འགྲེལ་བཤད་དེ་གི་ལོ་རྒྱུས་ཀྱི་འཕེལ་ཕྱོགས་དེ་འགྱུར་བ་འགྲོ་སྲིད་ཡ་རེད་བ། འོན་ཀྱང་སྐབས་དེ་དུས་བོད་པའི་ཐོག་ངས་ཨ་ནི་ཅིག་དེ་འདས་པའི་དེ་བཤད་ཚོད་བལྟས་པ་ཡིན་ན་སྐབས་དེ་དུས་མི་ཚོ་དོ་སྣང་བྱེད་ཡ་གཙོ་ཆེ་གཉིས་བྱས་འདུག་གཅིག་དེ། སྐུ་མདུན་སྔོན་མ་1959ལོ་ཟླ་བ་གསུམ་པ་ཚེས་10རྒྱ་ནག་གཞུང་གིས་དམག་སྒར་གདན་འདྲེན་ཞུ་བ་ནང་བཞིན་གྱི་དེ་གི་ཞེད་སྣང་ཟེར་ན་མི་འདུག་བག་ཆགས་དེ་ཤུགས་ཆེན་པོ་བཞག་བསྡད་འདུག་ད་རེས་རྒྱ་ནག་གཞུང་གིས་བདུན་ཕྲག་གཅིག་ནང་ལ་ལན་གཅིག་བྱས་ནས་སྐུ་མདུན་གདན་འདྲེན་ཞུ་ཡོང་དུས་དེ་ག་རེ་ཆགས་ཀྱི་རེད། ཕར་ཅིག་ཕེབས་ནས་ཚུར་ཕེབས་ཐུབ་ཀྱི་རེད་དམ་མ་རེད། དེ་ཐག་མ་ཆོད། ཐག་མ་ཆོད་པ་རྒྱུ་མཚན་ག་རེ་རེད་ཟེར་ན། གདན་འདྲེན་ཞུ་མཁན་དེ་ཡན་མིན་ཧྥུ་ཡིན། ཡན་མིན་ཧྥུ་མ་རེད། དེ་ག་རེ་ཡོང་དུས་རྒྱ་ནག་གི་ནང་ཆོས་མཐུན་ཚོགས་ཀྱི་ཚོགས་གཙོ་ཀྲའོ་ཕུ་ཀྲུའུ། ཁོ་རང་གདན་འདྲེན་ཞུས་འདུག་ཀྲའོ་ཕུ་ཀྲུའུ། དེ་འདྲའི་གདན་འདྲེན་ཞུས་ཡོང་དུས་ང་ཚོ་རྒྱ་གར་ནང་བཙན་བྱོལ་ནང་ལ་ཡུན་རིང་པོ་བཞུགས་ཚར་དུས་འཚོ་བ་ནང་ག་རེ་ཟེར་ལས་ནང་ཆོས་མཐུན་ཚོགས། ནང་ཆོས་མཐུན་ཚོགས་ཟེར་དུས་གཞུང་མ་རེད་བ། དེ་ཁོ་ཚོགས་པ་ཅིག་རེད་བ། མ་ཚད་ནང་ཆོས་ཚོགས་པ་རེད། ཁོ་ཚོ་བཤད་བསྡད་ཡ་དེ་རྒྱ་ནག་གཞུང་གིས་ག་རེ་ཟེར་རོགས་ཅིག་ཚབ་ག་ཚད་བྱེད་ཐུབ་ཡོད་ན། མ་འོངས་པ་རྒྱ་ནག་གཞུང་གིས་ཁོ་ཚོ་གི་ ལས་ཀ་མ་ཉེས་ཁ་གཡོག་ལས་ཀ་འདྲ་མི་འདྲ་བྱེད་དགོས་ན་དེ་ནང་ཆོས་མཐུན་ཚོགས་སྒང་ལ་ལག་པ་གཡོག་དེ་ནས་ཁོ་ཚོ་ལས་ཀ་སྡུག་ཅག་བྱེད་ཡ་ན་དེ་ནས་ག་རེ་བྱེད་དགོས་རེད། དེ་འགན་ག་འདྲ་འཁུར་ཐུབ་ཀྱི་རེད། དེ་ཁག་སུས་འཁུར་ཐུབ་ཀྱི་རེད་ཟེར་ནས་ད་སྐད་ཆ་དེ་འདྲ་མང་པོ་ཞིག་བྱུང་ཡོད་ས་རེད། བྱུང་ཡོང་དུས་ཐག་མ་ཆོད་པ། དེ་ནས་ལྷག་པར་དུ་ད་དེ་དུ་བོད་པའི་ངོས་ཕྱོགས་ནས་ག་ལ་གང་འཚམ་རྒྱ་མི་གི་བོད་རྒྱ་ཞི་མོལ་དེ་བོད་པའི་གི་དངོས་གནས་ཀྱི་དེ་གནས་ཚུལ་དེ་ཐག་བཅད་ཡག་གི་འདོད་པ་མེད་པ། དེ་ཚོ་ཐོག་ལ་ང་ཚོ་གི་དེ་གསལ་བོ་ཤེས་དགོས་ཡ། དེ་འདྲ་ཅིག་རེད་བསྡད་པ་དེ་ག་རེ་ཟེར་ན་ཅིག་སི་ཊ་རེ་སི་པ་དེ་བྱས་ཏེ་དང་ཨ་རིའི་ནང་ནས་དེ་དོན་ཚན་ལྔ་དང་དེ་ཚོ་བཏོན་པ་དེ་ཚོ་ཐོག་ལ་འགྲོ་གི་མེད་པ། དེ་ཚོ་ཐོག་ནས་དོགས་པ་འདྲ་བྱས་ནས་དེ་ནས་ཉི་མ་བདུན་ཉི་མ་དྲུག་བདུན་ཅིག་ཡིན། དེ་སྔོན་ལ་དེ་འདྲ་བཤད་འདུག་འགྲོ་མ་ཐུབ་པ་ཆགས་ཤག་དེ་བཞིན་གཅིག་བྱས་ན་མི་དཔོན་པོ་དང་དེ་ཚོ་ལ་ཐུག་ཡག་གི་གོ་སྐབས་དེ་ལོས་པ་རེད། འོན་ཀྱང་བོད་དོན་དེ་མཐའ་མ་གི་ཐག་གཅོད་ཡོང་ཡ། བོད་དེ་རང་དབང་དང་ང་ཚོ་དེ་རྩ་དོན་དེ་ཐག་གཅོད་ཡོང་ཡ་དེ་གི་ཐོག་ནས་གོ་སྐབས་ཟེར་ན་ཕལ་ཆེར་ཤོར་ཡོད་ས་མ་རེད་བསམ་གི། ད་དེ་ནས་ཀུན་དགའ་ལགས། ད་ད་ལྟ་ཅིག་དབུ་མའི་ལམ་གྱི་སྲིད་བྱུས་འདི་སྐྱོན་བརྗོད་བྱེད་མཁན་མང་པོ་ཅིག་གིས་ག་རེ་ཟེར་གྱི་འདུག་ཟེར་ན། དབུ་མའི་ལམ་གྱི་སྲིད་བྱུས་འདི་རྒྱ་ནག་འབྲེལ་བ་བཙུགས་ད་ད་ལྟ་བར་དུ་ག་གེ་རག་ཡོད་པ་མ་རེད། དུས་སུ་ཀྱི་སྐྱོན་བརྗོད་ཤུགས་ཆེ་སྐྱོན་བརྗོད་བྱེད་མཁན་མང་པོ་ཅིག་ཡོང་གི་འདུག་ད་ང་ཚོ་ད་ལྟ་ཕྱིར་བལྟས་ར་ཅིག་བལྟས་པ་ཡིན་ན་79་ནས་རྦད་དེ་ད་ལྟ་བར་དུ་རྒྱ་ནག་འབྲེལ་བ་བཙུགས་པ་དེ་ནས་ཅིག་རྒྱ་ནག་གི་ཕྱོགས་ནས་བོད་པ་གུ་ཡངས་ག་རེ་བྱས་ཡོད་རེད། ལོ། རྒྱ་ནག་གི་ཕྱོགས་ནས་ནི་རྒྱ་ནག་གི་ཕྱོགས་ནས་བོད་པ་གུ་ཡངས་ག་རེ་བྱས་ཡོད། ཀམ་པོ་རོ་མའི་ཛི་ག་རེ་བྱས་ཡོད་རེད་ད། ཨ་ལེ། རེད་ད། ག་རེ་ཟེར་ན་ང་ཚོ་དེ་བཙན་བྱོལ་ནང་ལོགས་ལ་མི་ཉུང་ཉུང་ཅིག་ལས་ཡོད་མ་རེད། དེ་ལས་ཡོངས་སུ་མང་གཙོའི་ལམ་ལུགས་ལག་ལེན་བསྟར་གྱི་ཡོད་དུས་བསམ་ཚུལ་འདྲ་མི་འདྲ་དེ་ཏན་ཏན་ཡོང་གི་རེད། ཁོ་ཡོང་ཆོག་པ་རེད། ད་དབུ་མའི་ལམ་གྱི་སྲིད་བྱུས་ལ་ཡང་གྲུབ་འབྲས་ཐོབ་མ་སོང་ཟེར་མཁན་དེ་སྐྱོན་བརྗོད་བྱེད་མཁན་ཏན་ཏན་ཡོད་རེད་དེ། ངས་ནམ་རྒྱུན་གནད་འགག་ཅིག་ག་རེ་བརྩི་གི་ཡོད་རེད་ཟེར་ན། དེའི་སྔོན་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་གནང་ཡ་ཡིན་ནི་རེད། བཀའ་ཤག་གི་སྔ་རྗེས་ཀྱི་ཆབ་སྲིད་ཀྱི་གསུང་འཕྲིན་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་འདི་ལ་ཡང་དོན་ཕན་ལྡན་པའི་གྲུབ་འབྲས་བྱུང་ཡོད་མ་རེད། དོན་ཕན་ལྡན་པའི་གྲུབ་འབྲས་བྱུང་ཡོད་མ་རེད་ཟེར་དུས་རྒྱལ་བ་རིན་པོ་ཆེ་བོད་ལ་ཕར་ཕེབས་ནས་གཞིས་བྱེས་མཉམ་འཛོམས་བྱུང་ཡག་ཐོག་ལ་གྲུབ་འབྲས་བྱུང་མེད་པ་དེ་དངོས་ཡོད་གནས་ཚུལ་རེད། དེ་སྐུ་མདུན་ནས་བཀའ་གནང་གི་ཡོད་རེད། ཡིན་ནའི་ལས་དབུ་མའི་ལམ་གྱི་སྲིད་བྱུས་ཟིན་པའི་རྐྱེན་གྱིས་ཁྱོན་ནས་གྲུབ་འབྲས་མ་བྱུང་བ་ཙམ་མ་རེད། ད་གིན་ཟླ་བ་ལགས་བཀའ་གནང་སོང་བ། 79་ལོ་ལ་ཡང་སྐུ་ངོ་རྒྱ་ལོ་ལགས་ཕེབས་ཡག་གཞིས་བྱེས་བར་མཚམས་ལ་གི་གཉེན་འཕྲད་ཚུགས་ཡག་ད་དེ་ཚོའི་གྲས་དེ་གྲུབ་འབྲས་དེ་བཤད་དགོས་བྱུང་ན་ད་རེས་དེ་བཤད་ཚང་མར་ཧ་ལས་པའི་གྲུབ་འབྲས་ཆེན་པོ་བྱུང་ཡོད་རེད། སྐབས་དེ་དུས་ག་རེ་ཟེར་ན་བོད་ས་ཡོངས་རྫོགས་རྒྱ་ནག་གི་ལག་པར་ཤོར། 79་ལོ་ལ་ཕྱི་ནང་གཉིས་ལ་གནས་ཚུལ་གང་ཡང་གོ་ཡག་ཡོད་མ་རེད། ཕྱི་ལོགས་རྒྱལ་བ་རིན་པོ་ཆེས་དབུས་པའི་བོད་གཞུང་གིས་ག་རེ་གནང་གི་ཡོད་དེ་ཤེས་ཀྱི་མེད་དུས་གཞིས་བྱེས་མཉམ་འཛོམས་ཡོང་བའི་རྒྱུ་མཚན་ལ་བརྟེན་ནས་གཞིས་ལུས་མི་མང་གི་སེམས་ཤུགས་འཕར་ཡག་ལ་ཧ་ཅང་གི་ཕན་ཐོགས་བྱུང་ཡོད་རེད། ཨ་ནི་ད་ག་ནང་བདག་གིས་སྐབས་དེ་དུས་ག་རེ་ཟེར་ན་བོད་ནང་གི་གནས་སྟངས་ང་ཚོས་ཤེས་ཡག་ལས་ཕན་ཐོགས་ཆེན་པོ་བྱུང་ཡོད་རེད། ད་ག་ནང་བདག་གིས་ཤེས་ཡོན་ཅན་ཕལ་ཆེར་ཁྲི་ཁ་ཤས་ཅིག་གསོ་སྐྱོང་བྱུང་ཡོད་རེད། གདན་ས་གསུམ་གཙོ་བོ་གྱུར་པ་འདི་གས་འདི་ཧ་ཅང་གི་གྲུབ་འབྲས་ཆེན་པོ་རེད། ད་ཡིན་ནའི་གཞིས་བྱེས་མཉམ་འཛོམས་ཀྱི་གྲུབ་འབྲས་བྱུང་ཡོད་རེད་པས་ཟེར་ན་འདིའི་ཐོག་ལ་ཡང་གྲུབ་འབྲས་བྱུང་ཡོད་མ་རེད། ད་ཡིན་ནའི་ང་ཚོས་འདིའི་ནང་ལ་ཡང་མཁྱེན་དགོས་པ་གཅིག་ལ་བོད་རྒྱ་ཞི་མོལ་སྐོར་སྐད་བཤད་དུས་རྒྱ་ནག་གཞུང་གིས་ག་དུས་ཡིན་ནའི་ལས་འདིའི་ནང་ལ་ཡང་འགྲེལ་བཤད་ལོག་པ་ཞིག་རྒྱག་གི་རེད། དཔེར་ན་ཏིང་ཞའོ་ཕིང་གིས་གསུངས་ཡོད་མ་རེད་ཟེར་ཡ་རེད་པ། ཨ་ནི་ད་ལྟའི་འདི་གོ་སྐབས་ཡག་པོ་ཞེ་པོ་ཅིག་ཡོད་དེ་ཤོར་ཡོད་ཟེར་འདི་འདྲས་ཁོང་ཚོས་ལབ་ཀྱི་ཡོད་རེད། སྐུ་ཚབ་ཕེབས་དུས། ལགས་སོ། རེད་དེ་ལས་རྒྱལ་བ་རིན་པོ་ཆེ་གི་དགོངས་པ་བཞེས་སྟངས་འདི་ཞེ་པོ་ཅིག་གུ་ཡངས་པོ་རེད་པ། གོ་སྐབས་ཕུལ་ན་ག་དུས་ཡིན་ནའི་གོ་སྐབས་ཁོང་ཚོས་སྤྲད་ཆོག་གི་ཡོད་རེད་པ། ལགས་སོ། ཀུན་དགའ་ལགས། ད་ང་ཚོ་ད་ལྟ་ཅིག་དོན་དག་མང་པོ་ཅིག་འདུག་ར། ང་ཚོ་སྐབས་སུ་བབ་པས་ནི་དེ་རིང་གི་ལས་རིམ་འདི་འདི་ནས་མཇུག་བསྡུ་གི་ཡིན། ང་ཚོས་གོང་དུ་བཅར་འདྲི་ཞུ་ས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་དང་། བོད་དང་རྒྱ་ནག་གི་གནད་དོན་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་རེད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོ་གསུངས་པ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་།